ཨོ་ཁེ། རྣམ་པ་ཚོ་ཚང་མ་ལ་good morning, have a nice day. ཨ་ནི་ཁྱེད་ད་ལྟ་རང་ཚོ་ཡང་དགོང་དག་ལྟ་གི་ན་nice day། ཞོགས་པ་ལྟ་གི་ན་super duper have a nice day ལབ་ཡ། ཨ་ནི་དང་པོ་ངའི་བརྙན་ཐུང་དེ་continue ལེན་ར་གཅིག་བྱས་ནས་ད་ང་video continue བཟོ་ཐུབ་པ་བྱས་ར། ཨ་ནི་མཚམས་མཚམས་ང་gap ཆེ་རུ་དོ། འདི་སྐྱེས་མ་ལ་ད་ང་རྩམ་པ་ལས་ཀ་མང་པོ་བྱས། ཨ་ནི་special ང་ཁོ་རང་ཚོ་ལ་དགོངས་དག་ལབ་ཡ་ར། Sorry for ང་ལ་side ནས་དེ་དེ་ལེད། མགྱོགས་མགྱོགས། side ནས་ང་ལ་ད་འདི་རུ་འབྲེལ་བ་མང་པོ་བྱུང་སོང་ར། རྩམ་པ་ཀི་ལོ་5་དང་ད་ཀི་ལོ་10་དང་ད་ལའི་དོན་དུ་ཨ་ནི་མི་མང་རྣམ་པ་ཚོ་ཡོད་ར། ཁོ་རང་ཚོ་ཚང་མ་ལ་སྙིང་ཐག་པ་ནས་དགོངས་དག་ལབ། ཁ་ཅིག་ལབ་ན་ད་ངས་ཅིག་རྩམ་པ་ཅིག་ང་ལ་order སླེབས་ཡོད་རེད། ཀི་ལོ་1000་ཅིག་ཀི་ལོ་1000་ལས་དེ་6 months ཡོད་རེད་ཡ། ཨ་ནི་ཧོ་དེ་ང་ལ་སླེབས་རེད། ཨ་ནི་ང་ཧོ་དེ་ལ་busy བྱས་ཁ་ལབ་ན་ད་དེ་ད་ག་ལ་རེད་contact ཆེན་པོ་ཅིག་རག་དུས་ཙམ་པ་ཨ་ནི་དེ་ཅིག་side ལ་ཀི་ལོ་5་ཀི་ལོ་10་ཨེ་འདྲ་ར་བ་ང་འདི་ག་ལ་སེམས་ལ་བསམ་དུས་ད་ཉིན་ཅིག་phone སླེབས་འདུག་ཨ་ནི་phone བཀྱག་རྗེས་ལ་ང་ཡང་ད་ད་ལྟ་དེང་བཏང་ཐུབ་མ་སོང་ལབ་ན་མགྱོགས་ཚ་བོ་འདུག་ཨ་ནི་འོ་ཆེ་ནི་ཡོ་དེ་ཆ་ད་ང་རང་ལབ་མ་ཐུབ། ད་ང་རང་ཚོ་ལ་བཏང་ཐུབ་པ་བྱས་ཡ་ར། ང་ལ་side ལ་contact དེ་མང་པོ་ཡོད། མང་པོ་མིན་ད་རྐང་ལྔ་ཙམ་ལས་རྐང་ལྔ་ཙམ་ཡོད་ར། ཀི་ལོ་5་10་ར་བ་བཏང་ཨེ་འདྲ་བཏང་ལ་ཡོད། ཨ་ནི་འོ་ཆེ་ནི་ཁོ་རང་ཚོ་ལ་མི་དགོངས་དག་ལབ་ཡིན། ཨ་མཉམ་དུ་ད་ལྟ་ང་ཀི་ལོ་མང་པོ་དེ་ཏིག་ཙམ་ད་ངས་order ལེན་ཚར་རེད། ཨ་ནི་འོ་དེ་ད་རེས་འདི་ལ་བཏང་ཐུབ་པ་བྱེད་ལབ་ར། ཨ་ནི་འོ་ཆེ་ང་video མང་པོ་བཟོས་ར་མ་སི་མཉམ་དུ་ང་རང་འདི་ལས་ཀ་དེ་ལ་སྡུག་ཅག་པས་ངས་ཤུགས་རྒྱག་ཡོད་ད། ཉི་མ་ཉིན་གང་ནས་འགྲོ་ཕལ་ཆེར་ད་བི་ལ་ཡར་མར་འགྲོ་འགྲོ་ངེས་འགྲོ་ནས་ཧ་གོ་གི་རེད་ཡ། ང་ག་ཚོད་ངས་ག་སྐབས་ཀྱི་ངས་འདི་ད་དཀའ་ལས་རྒྱག་རེད་ཡ། ཀི་ལོ་1000་དེ་ལ། རྩམ་པ་ཀི་ལོ་1000་བཟོས་ཏེ་ལས་སླ་ཡོད་མ་རེད། དཀའ་ལས། ཨ་ནི་འདི་ག་ལ་རྩམ་པ་ཁོ་རང་བཟོས་དཔེ་དཀའ་ལས་ཡོད་རེད། དྲང་པོ་བཤད་ན་ཡ་ནས་བཀྲུ་དགོས་རེད་ཡ། སྐམ་དགོས་རེད་ཡ། ཨ་ལོ་རྒྱག་དགོས་རེད་ཡ། རྡོ་གཙང་མ་བཟོ་དགོས་རེད་ཡ། རྔོ་དགོས་རེད་ཡ། འདི་རྡོག་རྩ་རྒྱག་དགོས་རེད། གཙང་མ་བཟོ་དགོས་རེད་ཡ། རྩམ་པ་ད་རྒྱག་དགོས་རེད་ཡ། ཚུར་ལས་ཡ་འདི་packing བྱེད་དགོས་རེད། ཨེ་འདི་བྱས་ནས་ཀི་ལོ་1000་བཟོས་ར་ང་ཟླ་བ་གཅིག་འགོར། ཨ་ནི that's why ཀི་ལོ་མང་ཆེ་ང་ད་ཡ་ར་མ་ཚོ་ར། ཨ་ནི་འོ་བྱས་ནས་ད་ཡ་འགོ་ནས་ང་ནས་ཉོ་ག་ལེ། ད་རྡོག་རྡོག་ལབ་ན་ང་ནས་ཉོ་ག་ལེ་ར། ཨ་ནི་ད་ད་དེ་ལ་ཐོབ་ན་ད་རེ་ག་ལེ་ཁག་པོ་འདུག་ན་མ་ན་ལེ་ཡོ། ད་ང་ད་ད་དེ་སིག་ཡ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 ་ཨེ་འདི་འགྲོ་ཡ་བསམ་བློ་བཏང་དུས་ཡ་ད་ང་ལོ་ཤིག་ཨེ་འདི་བེད་དོན་མེད་ར་ག་ལ་ནས་ཉོ་ཡ་འགྲོ་འདུག་ང་རང་གྲོད་ཁོག་གདོང་རྒྱག་ཤོར་འགྲོ་མཐོང་འདུག་ག་ལ་ན་ཁ་ཤས་ལས་ཕན་ངོར་ད་ཡིན་ན་ཡང་ད་ཁ་ཤས་ཡང་ནས་མ་ར་ནས་ཕར་ཉོ་འགྲོ་ཡ་མ་ར་བ་ཅི་ནས་སྙེ་མ་ངས་སྟོན་གྱི་ཡོད་ར། ཨ་ནི་མང་ཆེ་ལ་ད་ནས་མ་ནས་ཉོ་འགྲོ་དུས་ཙམ་པ་མ་ད་ནས་པོ་རེད། ཁྱོད་རང་ཚོང་ཁང་མ་ལ་ལ་ཟེར་ཡ། དེ་ཙང་གི་སམ་ཁོ་རང་ཚོ་ལ་རྒྱུ་དེ་དངོས་གནས་ལ་རྒྱུ་འགྲོ་མཐོང་སོང་ར། ཨ་ནི་ད་ང་ནས་ཉོ་འགྲོ་འགྲོ་ད་ང་ཚོ་དོན་མེད་ར། ཨ་ནི་མ་ན་ལི་དུ་ནས་མ་ན་ལི་དུ་རང་མི་འདུག་ཏོ། ཨ་ནི་ད་ང་དེ་ནས་ཡར་སུ་འགྲོ་མེད་ན་མ་ན་ལི་མ་འགྲོ་ཨེ་འདི་འགྲོ་ཡོད་ལ་སི་ད། ད་ཁ་ལོ་ད་དེ་ནས་མ་ད་ཀུ་ལུ་ནས་ཡར་མ་འགྲོ་ཡ། ཨ་ནི་འོ་དེ་ལྟ་ཡིན། ད་དེ་ལ་ང་དེང་ལྟ་ག་ལེ་ར། དེ་རིང་ང་དེ་སྐོར་ར་རྒྱག་ཡ། དེ་ལ་མ་ན་ལི་ལ་འདུག་མི་འདུག་དེ་ལ་མེད་ན་ང་ཡ་མ་ཚད་ཀ་འགྲོ་ཡ་མ་དེ་ནས་ཡོ། ཨ་ནི་དང་པོ་ངས་འདི་ངའི་བི་ཌིའོ་ངས་ལབ་ཡོད་རེད། ང་གྲོགས་པོ་ཡོད་རེད། གྲོགས་པོ་ཚོ་ཐུག་ག་འགྲོ་ཡ་ཡིན་ལ་ཡོ། མཉམ་དུ་ད་དེང་ངས་བསྟན་འོ་རང་གྲོགས་པོ་སྲིད་པ་རང་ཚོ་ཧ་གོ་རེད། མ་ན་ལི་དེ་ངས་ད་ཀུ་ལུ་དེ་ངས་རྡོ་སྦིས་དེ་ངས་ཚང་མ་ཧ་གོ་རེད་ད། He is the one only ལ། One and one only. Only ལ་ད་ཨེ་འདྲ་རེད་ད། ག་བ་ནང་གི་སི་རི། གོལ་ཌེན་རེད་ལས་གོལ་ཌེན། ཨ་ནི་སིམ་པལ། ཕལ་ཆེར་སིམ་པལ་རེད་ལས་ཇོ། ཨ་ནི་བསྟན་ཀུན་ད་ལྟ་ཕྱི་ལོགས་འགྲོ་སོང་ར། ཨ་ནི་ང་ཁོ་རང་ཚོའི་ནང་ལས་དང་པོ་དེ་ལ་ཉན། དེ། ང་དེ་ཉན་མེད་ད་དེ་ལ་བསྟན་ཀུན་ཉོ་ར། ང་དེ་སིག་དེ་ག་ཉན་གོ་འདི་དོ་འདི་འདོད་པ་གླིང་དུ་སྤུ་ག་ཉན་ཇོ། ང་དང་པོ་དེ་ཉན་དུམ་ཚེ་ག་ཉན་དེ་ག་ཅ་དར་སྟེང་དེ་ཉན་པ། ཨ་ནི་ད་གཉིས་དཔེ་ཁྱུ་སུ་མ་ན་ལི་ཟི། ད་ངས་ཅི་ཕྱི་ལོགས་ལས་ར་ངས་འགྲེལ་བཤད་ཡོད་ར། མ་ན་ལི་ཟི་ཨབ་ཌེཊ་ཅིག་ལྟོས་ཤོག་ཁྱེད་རྣམ་པ་ཚོ་ར། ཨོ་ཁེ། ད་མིག་དེ་དེ་སིག་མིག་བཏང་འགྲིག་གི་འགྲོ་སོང་ཚང་མ་ཁ་ཤས་ནས་ཡ། མིག་དེ་བྱེའུ་འབུར་རྡོ་ལབ་དགོས་རེད། ག་རེ་ལབ་དགོས་ད། ཨོ་ཁེ། ད་ང་ཚོ་དེ་ཞོགས་ཇ་ཟ་རེ་ཌི་ཡིན་ར། ཞིག་ཞོགས་པ་བདེ་ལེགས་ཚང་མ་ལ་དེ། ཝའོ། པོ་རོན་ཊ། ད་ལ་པོ་རོན་ཊ་ཟེར། ངའི་favorite breakfast meal པོ་རོན་ཊ། དེ་ག་ལ་པོ་རོན་ཊ་དེ་ཟ་སྟངས་དེ་ཞིམ་པོ། ཨ་ལུ་རྐྱང་རྐྱང་བྱས་ར། ཨ་ནི་བོད་པ་པོ་རོན་ཊ་བྱས་འོ་དེར་བྱས། དེ་ངས་ཟེར་ད་ང་ཚོ་གཉིས་གྲོགས་པོ་བསྟན་དབང་པོ། ད་ཁོ་རང་རེ་རེ་ལས་ཁོ་རང་རེ་རེ་ད་མ་ན་ལི་གི་ཡོད་ན་མེད་ན། མ་ན་ལི་ཀུ་ལུ་རྡོ་སྦིས། ཀུ་ལུ་ཡུ་ལུ། ཨ་ནི་དང་པོ་དེ་ཁོ་རང་ཚོའི་རུམ་རེད་ར། ང་ཚོ་དེ་ལ་ཉལ་ཡོད། ཨ་ནི་ཁོ་དང་ཁོ་རང་གི་ཝའི་ཕི་ནང་ལ་ཉལ་ཡོད་ཡ། སོ་ད་ལྟ་ང་ཚོ་དེ་སྒོ་ཕྱེ་ཅིག་ལྟ་དེ་ཡོད་ད། སྒོ་ཕྱེ་ལྟ་ར་མའིན་ཌི་ཕི་རེ་ཤི་ཆགས་པ་རེད་ལ། ཨ་ནི་རེད། ཨ་ནི་ཝང་ཀ་བའི་ད་གཅིག་ལ་ད་ངའི་ཅིག་བི་ལོག་ནང་after long time ཅིག་སླེབས་ཡོད་ར། ད་ཟླ་བ་4ཅིག་སླེབས་ཡོད་རེད། ཀམ་བེག་བྱས། ག་ལ་འོ་ད། ཅིག་མེ་སེ་ཇི་ད་ཆུ་སང་དེ་བི་ཌི་ཡོ་ཅིག་ལབ་ཡ་རོགས་ཅིག་ད། ཨ་ནི་རྩམ་པ་བཙོང་ཡ་དེ་གལ་ཆེན་པོ་རེད། ག་ལ་བའི་རྩམ་པ་བཙོང་ཡ་དེ་ཚང་མ་འདི་རེད། ད་ཕུལ་ཊའིམ་ལ་རོགས་ཁྱེད་རང་ཅིག་ཕུལ་ཊའིམ་རེད། འདི་བྱེད་དགོས་རེད། ད་ཤར་བི་ལོག་གིང་བཟོ་ཡ་དེ་just a part time རོ། Yeah, part time. Just pocket money རོ་ར། ད་སོ་སོ་གཞན་པ་འདི་རེད། རྩམ་པ་བཙོང་ཡ་དེ་བྱེད་དགོས་རེད། ད་དཀའ་ལས་རྒྱག་དགོས་རེད། ཨ་ནི་སྤུ་གུ་དེ་ཚོ་སྤུ་གུ་གསུམ་གསོ་དགོས་རེད། འདི་ར། ད་སྤུ་གུ་བཞི་པ་སླེབས་འགྲོ་རེད་ད། རྩམ་པ་ཀི་ལོ་2000ཉོ་ཡ་མ་རེད། ད་ཀི་ལོ་4000ཙམ་ཉོ་དགོས་རེད། རྩམ་པ་རེད། ད་སི་པན་བཙོང་བ་ད་ལས་ད། སྤུ་གུ་ཅིག་སྟེར། དེ་འོ་དེ་ང་ཚོ་དེ་ཚེ་རིང་ཤི། ཁམས། གཅིག་པ་བཏང་ཚར་མེད། གཅིག་པ་བཏང་མེད་ཨ། དེ་ང་ཚོ་ཏེན་མང་པུ་རོ། ཏེན་མང་པུ་རོ་ཤོ། ཚེ་རིང་། ཚེ་རིང་། ཤིག་ཤིག་ཤིག Good morning ཤིག Have a nice day. དེ་ཨེ་ཀིར་ཚར་དེ། ར། ཤག་ཏི་མན། ད་གོ་ད་འདི་རང་ལང་ལེ་ས་སི་རེད་ད། ད་གོ་ཐམ་འདི། ཤི། པུ་རུམ་འདི་ས་ཤི། འདི། ཨེ་ཉམ་ཆུང་རེད། ཨེ་ཉམ་ཆུང་། ཧང་སང་ཉམ་ཆུང་རེད། So they finally ངེད་ཀྱི་ང་ཚོ་ཅིག་ཡོད་ན་མེད་ན་ད་ང་ཚོ་ཅིག་གྲོགས་པོ་ཡོད་ན་མེད་ན་རེད། ཨ་ནི་ཉི་མ་ངས་ཅིག་ལབ་ས་ད་ངས་ལབ་ས་འོ་ར། ཉི་མ་ངའི་བི་ཌིའོ་འདི་ལ་ཡོད་རེད་ཡ། ང་ལ་ཉི་མ་ང་ཡི་བི་ཌིའོ་ཕར་སི་ཊའིམ་ངའི་བི་ཌིའོ་བཟོ་དུས་ཙམ་པ་ཡ། སཔོར་ཊི་བྱེད་མཁན་མང་ཆེ་ཁོ་རང་ཕྱིར། དེ་མང་པོ་རོ། ང་ཚོ་བི་ལ་ད་དེ་དུས་ཙམ་པ་ཡ་བི་ཌིའོ་བཟོ་འོ་རེད། ཨ་ནི་ང་ལ་ཀེམ་ར་ཡག་པོ་ཡོད་མ་རེད། དུས་ང་ཕོན་གོ་ཏོ་བྱུར། ཨ་ནི་ཁོ་རང་གིས་ང་ལ་གོ་པུ་རོ་སྦྱིན་བདག་ཐོན། ར། དངོས་གནས་ད་གོ་པུ་རོ་9ད་འདོད་ཡོད་རེད། འོ་དེ་ང་ལ་ངེད་ཀྱི་ལའིཕ་ཊའིམ་འཛིན་གཏོང་གི་མ་རེད། ད་ཡ་ཁོ་རང་ང་ལ་སྟེར་རེད། ད་ཁྱོད་རང་ཨོ་ཁེ། བི་ཌིའོ་བཟོས་ར་ངེད་ཀྱི་གོ་པུ་རོ་རྙིང་པ་སྟེར་འོ་ལ། ཨ་ནི་འོ་དེ་ང་ལ་གོ་པུ་རོ་9རྙིང་པ་སྟེར་ཡོད། དེ་དུས་གོ་པུ་རོ་9ལ་ཡ་ཡོད་མ་རེད། 10 11 12ཡོད་མ་རེད། 9མ་ཤེས་མ་རེད། ཨ་ནི་གོ་པུ་རོ་གི་ཇར་ནི་ནས་བྱས་ངེད་ཀྱི་ཡུ་ཊུབ་དེ་དཔེ་མི་སྲིད་ཡག་པོ་འགྲོ་སོང་ར། གོ་པུ་རོ་ནས་འགོ་ཚུགས་ནས་བྱས། ཨ་ནི་ག་ལེ་ག་ལེ་དེ་དུས་2Kཡོད་ར། ང་ལ་ཡ་2K 3Kའགོ་ཚུགས་ད། གོ་པུ་རོ་དུས་གཞན་པ་ང་ལ་ཕོན་ཨེ་འདི་ཡག་པོ་ཡོད་མ་རེད་ཡ། ཕོན་ཀོ་ལི་ཊི་ཡོད་འདུག་ཅར། ཨ་ནི་ངེད་ཀྱི་ཡོད་ན་མེད་ན་རའིཊ་ཧེན་ཆགས་པ་ད་ཏེན་མང་པུ་རོ་ར་མེད་ན་ཝང་ཀ་བའི། ང་ཚོ་ཝང་ཀ་བའི་ལ་ཡོད། ཡིན་ན་འདི་ལ་ཡང་མང་ཆེ་ངེད་ཀྱི་གུས་ཞབས་བྱེད་ཁོ་རང་ལ་ཡོད། ཝང་ཀ་ལ་ཝང་ཀ་ལ་ལ་ཡོད། དེ་ང་ཚོ་ཡང་ཨབ་ནར་ཆགས་ཟེར་ད་ཡ་ཝང་ཀ་བའི་ལ་ཡོད། ཨ་ནི་ད་ད་ལྟ་ཝང་ཀ་ཡི་ལ་བ་གཅིག་པ་ནང་ཕྱིར་ད་ཡ། ད་back to normal life ལ་ཡ་ཅོ། ད་ཀེ་མི་ཕར་འགྲོ་ས་ན་ད་སོ་སོ་ཡང་དེ་ལ་ང་ཁ་ཆུ་བོར་ནས་མ་རྩམ་པ་བཟོ་འོ་ར། ཨ་ནི་རྩམ་པ་རོ་བཟོས། ཡུ་ཊུབ་བཟོས། ཡུ་ཊུབ་དེ་ངེད་ཀྱི་སའིཌ་ཏི་སི་ཆགས་པོ་ད་ཨེ་འདི་ང་ཚོ་ཞེ་པོ་པེ་ས་མང་པོ་ཨེ་འདི་ཡོད་ཨེ་འདི་དུ་ཡོད་མ་ད་ཡ། ཁང་གླ་ཐོན་ཡ་འདྲ་བོ་དང་ཨ་ནི་བཟོ་ཚོང་ཐོན་ཡ་ཏི་སི་ད་ཐོན་གོ་རེད། ཨ་ནི་མཚམས་མཚམས་ཨ་ནི་བི་ཌིའོ་ཏི་སི་ཡག་པོ་འགྲོ་ན་ད་འདོད་ཡ་སྤུ་གུ་ཅིག་ཉན་པ། སྤུ་གུ་ཅིག་ཉན་པ་རོ་སྤུ་གུ་ངི་ཏི་སི་ཐོན་གོ་རེད། ད་འོ་དེ་རེད། ངས་ཡུ་ཊུབ་སྦྱིན་པ་ང་ཞུ་ཅན་སའིཌ་རོ་དམིགས་བསལ་ཡོད་མ་ད་ར། ཡུ་ཊུབ་དེ་ག་རེ། ཁང་གླ། ང་ཁང་གླ་སྟེར་འོ་ར། རུམ་རེན་གཉིས་སྟེར་འོ་ར། གཅིག་དེ་བསམ་པ་གི་བཟོ་གྲྭ་སྟེར་འོ་རེད། གཅིག་དེ་ང་རང་རུམ་དེ་ས་སྟེར་འོ་རེད། ཨ་ནི་འོ་ཕྱི་ནས་ད་ཡུ་ཊུབ་དེ་ངས་ད་དེ་ཁང་རེན་དེ་ཐོན་གོ་འདུག་ར་མཚམས་མཚམས། ཨ་ནི་འོ་དེ་ང་ཧང་སང་པྲའུ་ཌི་ཕིལ་ལི་འདུག་རང་སོ། འདི་གང་ལ་འདི་རོ་ཡ། ཡུ་ཊུབ་འདི་གི་ཁྱོད་འདི་ཕྱིར་གོ་ར་ཡ། ཡུ་ཊུབ་ནས་པེ་ཤ་རག་ན་ཏིས་མང་ང་རག་ན་ཡང་འདི་གི་ཡང་བརྒྱ་ཆ་པེ་ཆ་50 60 70མེད། པོ་ཀེ་ཊི་མ་ནི་འདི་ལ་རྩམ་པ་ཁང་ལ་འགྲོ་ཡོད་ཅོ། འདི་གཉིས་ལ་རྩམ་པ་ཀི་ལོ་1000ཙམ་ཉོས་ན་ད་ལོ་ཡང་2000ཙམ་ཉོས་ཡོད་ཅོ། འདི་འགྲོ་ར། ཡང་ཡུ་ཊུབ་ཀྱི་པེ་ཤ་འདི་ནས་ཡང་རྩམ་པ་ཡི་ཉོས་ཡོད་ཅོ། བྱས་ཙང་ནས་ཉོས་ཕན་ཐོགས་འདུག་སོ་སོ་ནང་ལ་འགྲོ་སོང་ད་ཕན་ཐོགས་འདུག་འོ་དེ་དཔེ་མི་སྲིད་ཡག་པོ་སོང་འདུག་ར། ངས་ཅི་ད་ཡུ་ཊུབ་འདི་གི་རང་སོ་བཀའ་དྲིན་གྱི་རེད། དེ་རང་སོ་མེད་ན་ང་ཡོད་མེད་ལྟར་ད་གམ་སི་ང་ད་ད་མྱང་དེར་ད་སྤུ་གུ་གསུམ་ལྟ་འོ་རེད། སྤུ་གུ་གསུམ་ཨ་ནི་དེང་སང་སྤུ་གུ་གསུམ་ལ་ཁར་ཆ་ཆེ་བོ་ར་འགྲོ་སོང་བཏང་འོ་རེད། གོང་ཆེན་པོ་ར་འདི་ཚོ་རང་ཚང་མ་ཧ་གོ་ར། ཨ་ནི་སྤུ་གུ་གསུམ་འགྲོ་སོང་བཏང་འོ་རེད། ཨ་ནི་ཁང་གླ་སྟེར་འོ་རེད། ཚོ་གཅིག་མི་གཅིག་གི་དོན་དུ་བྱེད་ག་ལེགས་པོ་ད་ལྟ་ཡུ་ཊུབ་དེ་གི་ཏིས་དཔེ་མི་སྲིད་ཕན་ཐོགས་འདུག་ད་ང་རང་གི་ཡུ་ཊུབ་ནང་ད་ཁྱབ་བསྒྲགས་བཏང་ནས་ཏིས་ཕན་ཐོགས་འདུག་ཨ་ནི་རྩམ་པ་དེ་དཔེ་མི་སྲིད་ཕན་ཐོགས་འདུག་དེས་རང་ཨོ་ཝར་ཨོལ་རང་ཚོ་ག་འདྲ་ད་མི་མང་རྣམ་པ་ཚོ་སབ་སི་ཀ་རའི་བར་བི་ཝར་སི་ཨན་395གི་སཔོར་ཊི་བྱེད་མཁན། ད་མོ་གི་དེ་སྙིང་རྗེ་མོ་ལ་དགའ་མཁན་ཡོད་ར་ཕན་ཡོད་རེད། ཁོང་ཚོས་ང་ལ་སཔོར་ཊི་བྱས་ན་དཔེ་མི་སྲིད་ཡག་པོ་ཕན་ཐོགས་འདུག་ཨེ་འདི་འགྲོ་རེད། ཨ་ནི་ལའིབ་ཨེ་འདི་འགྲོ་གི་རེད་ངས། ཨོ་ཁེ། ད་སྐད་ཆ་མང་མེད་པ་བྱས་ངས་ཡུ་ཊུབ་གི་བྱ་དུས་འདི་ལ་ཡ་ར་དེ་རིང་ ད་ང་མ་ན་ལི་ཏིས་ལས་ཀ་ཡོད། ཡ་མ་ཡ་མ་དེ་རིང་ཨོ་སི་འགྲོ་དགོས་རེད། ད་ཡོད་མང་པོ་འགྲོ་དགོས། འོ་དེ་ང་བི་ཌིའོ་ཏིས་ཏིས་བཟོས་ར་ས་མ་རེད། ཏིས་ཏིས་ངས་ཤུཊ་ཐུབ་ར། རེད། ཨ་ནི་རེད། སང་ཐུག་སང་མ་ད་རྗེས་ལ་ཐུག་ཕྱི་ལོགས་མ་ན་ལི་ཟེར་ཁོར་ཡུག་ག་འདུག་འདུག་ཨོ་ཁེ། ད་མ་ན་ལི་གི་གནམ་གཤིས་ལ་བར་མ་ན་ལི་གནམ་གཤིས་ག་འདུག་འདུག་ཡོད་གྲང་མོ་ཐང་སང་། དེ་ཇེ་ཀེཊ་གོན་ནས་དང་པོ་ང་སི་རི་ཡས་ལི་ང་དང་པོ་འོ་དི་གོན་ཡིན། འོ་དི་དང་ནམ་ཟམ་གོས་ཐུང་ལ་དུག་ལོག་པི་བོར་མི་ད་རྐང་སུ་པི་ར། ཨ་ནི་ཀམ་བལ་ཕོ་ཀེ་པི་གཉིས་གོན་ཡོད། ཡོད་གྲང་མོ་ད་གེ་ས། Oh my god. ཆུ་ཡོད་གྲང་མོ་ཆུ་ཡོད་ད་འཁྱག་པ་ཆུ་ཞོ་འོ་དི་ཚོ་ལི། ཨ་ནི་ཆུ་ཁོ་ཆུ་ཁོ་མ་གཏོང་ཡར་ས། ཆུ་ཏོ་ཡོད་གྲང་མོ་དུ་ར། ཨ་ནི་དུག་ལོག་བཀྲུ་ན་ཏོ་ཝ་ཤིང་མ་ཤིན་མེད་ན་ནི་ཡར་ས། ཇེ་ཀེཊ་ཅིག་ཀ་མེད་ལ་ཟླ་བ་གཅིག་འགོར་རེ་ཨེ་འདྲ་འགྲོ་ར། གནམ་གཤིས་ཆ་དུ་མ་ལས་ཅི་རི་མགོ་ག་ལ་ཡི་གངས་རྒྱབ་དུ། སོ་གནམ་གཤིས་ཨེ་འདྲ་ས་ཡོད་གྲང་མོ་དུ། མི་སུ་དེ་ནི་སྟེང་འོག་ད་ཕྱི་ལོགས་འགྲོ་ར། ཕྱི་ལོགས་དུ་ཡོད་ད་བཊ་སུ་ང་ཅིག་གི་འདི་གོ་ཡོད་མ་རེད། ཅ་པལ་ཚང་མ་ཧང་གོ་ཡོད་གྲང་མོ་གྲང་མོ་མེད་སོང་། བིར་གནམ་གཤིས་ཡོད་དེ་ལ་ཌབ་བལ་ཊི་རི་པལ་ཊི་རི་པལ། བིར་ཨིན་དི་རུ་གསུམ་ལས་ན་ཡ་གནམ་གཤིས་གཅིག་པོ་ཌབ་བལ་རུ་ཆ་ཟེར། ངས་ཁ་སམ་སྐོར་བིར་གནམ་གཤིས་གྲང་བ་སམ་ས་དེ་དོ་ཌབ་བལ་ཊི་རི་པལ་གྲང་བ། Oh my god. So guys, མིག་འདི་ཞིག་འདི་རོ་ས་ཁ་ལེ་མོ་ཀྲང་དུ་འབུ་སོ་གི་རོ་ཆུ་བུ་དུ་རོ་འདོད་མི་འདུག་ད། Finally ད་མལ་རོཌ་ཡེས་མལ་རོཌ། ཨ་ནི་ཁྱེད་རྣམ་པ་ཚོ་ལ་ཡ། ངའི་གྲོགས་པོ་གི་ཚོང་ཁང་དེ་གྲོགས་པོ་གི་ཚོང་ཁང་དེ་ལ་ཡོད་རེད། ཁྱེད་རྣམ་པ་ཚོ་བེག་འདྲ་གོ་ནས་དེ་ར་ཡོད་རེད། བེག་ཅ་པལ། ཨ་རེ། ང་ཡང་འགྲོ་འགྲོ་ང་ཡང་འགྲོ་འགྲོ་འགྲོ་དེ་ངའི་བི་ཌིའོ་བླུག་ར་ལས་ཆེ། ངོ་ཚང་མ་ད་ལས། དེ་ཚོགས་པ་ཚོང་དེ་རེད། ད་ད་གོ་ར་ལ་གོ་པི་དེ་ཡ། གོང་ང་ལ་ད་མོར་ནིང་ག་ཅི་ཨོ་པ་ནིང་བྱས་ད། ད། ཨ་ནི་མ་ན་ལི་ལ་ཡ་སྔོན་མ་སྔོན་མ་གོང་ས་མཆོག་ཕེབས་ད། གོང་ས་མཆོག་སྔོན་མ་སྔོན་མ་ཞི་བདེ་ཚོགས་པ་ཡ་གོང་ས་མཆོག་གི་ང་ཚོ་གོང་ས་སྐྱབས་མགོན་རིན་པོ་ཆེ་གི་མགྲོན་ཁང་ཞེ་ས་གོ་ངས་བལྟས་གཏོང་འོ་ར། ད་ལྟ་དེ་ལ་མིང་པག་སི་བྲིས་ཟེར། སྔོན་མ་སྔོན་མ་ད་1991་ག་དུས། ང་ཚོ་ང་སྐྱེ་བ་ལོ་གཅིག་པར་ཞིག་དེ་ག་བར་ད་དེ་མ་ན་ལི་དུ་དེ་རེད། ཨི་བོག་སི་ཧོ་ཊེལ་ལ་ད་རེ་སི་ཊོ་རེན་ཊི། ཨ་ནི་དེ་ལ་ཉི་མ་ཕེབས་རེད་གོང་ས་མཆོག་དེ་ན་གོང་ས་སྐྱབས་མགོན་རིན་པོ་ཆེ་དེ་ཧི་སོ་ནི་ལ་དེ་16 June་1991་ལ་དེ་ལ་ཞུས་ཡོད། དེ་ལ་གེ་སི་ཊི་ཧའུ་སི་ཡོད་དེ་གོང་ས་མཆོག་དེ་ལ་ཞུས་ཡོད། སྔོན་མ་སྔོན་མ་ད་ལོ་ག་ཚོད་ད་ལོ་32 33་ལ་ཡོད་རེད། འདི་ད་ལྟ་ཞོགས་ཀས་མ་ན་ལི་གི་མོར་ནིང་བིའུ་འདི་རེད། ཨེ་འདིར་ད་མཐོང་དེ་ང་ཚོ་སླེབས་པ་ཚོང་ཁང་སྒོ་ཕྱེས་མི་སླེབས་འགོ་ཚུགས་སེ་བོ་ནི་རྒྱག་འགོ་ཚུགས་ཏེ། ཀ་སི་ཊ་མར་ལའིན་རེད་ལའིན། འདི་ལ་བོད་པ་རམ་ས་རེད། བོད་རམ་ས་ངས་བསྟན་འོ་ར། འདི་ད་Tibetan market ལ། ཅི་ད། ངས་རོགས་པ་དེ་ད་ཁོང་ཉིད། འདུག་འདུག་འདུག་ཁོ་ཀེམ་ར་ལས་ངོ་ཚ་གྱུར། ཡ་ཕོ་ཅི་བའི། གདོང་ཁ་བེ་ཨ་ཞེ་དེ་ལྕགས་པོ། བདེ་པོ་ར་ཕོ་ཅི་བའི། གུཌ་རེད་གུཌ། འདི་ང་ཚོ་ཨ་ཅེ་ང་ཚོ་གྲོགས་པོ་ཚེ་རིང་དོན་གྲུབ་ཅེས་དེ་རེད་ཚོང་ཁང་། མོན་པེ་མོན་མོན་པེ་མོན། མ་རི་པེ་མོན་ད་ང་ཚོ། ཐོང་ད་ཐོང་བ་ཡོད་མི་ཉན་པོ། བེག་ཀེམ་ར་དེ་འོ་ར། ལ་ས་ང་ཚོ་ལས་གློག་སྤར་ཡ་ར་བ་ད་ཅང་ལོག་ཨ། དེ་ད་བོ་ནི་ཡ་མི་ལས་འགོ་བཙུགས་ད། སང་བེག་རེད། ད་བེག་སྙིང་རྗེ་མོ་སྙིང་རྗེ་མོ་རྒྱག་ལུང་པ། འདི་ལ་བེག་འདུག་ཨེཆ། ཧ་ལི་དེ་ཧ་ལི་ཀ་ཏུ་གི་སའིན་འདི་འདུག་འདི་བེག་འདི་ལ་ཌུ་ཌུ་ལ་བུ་བུ། ལེ་བུ་ལ་བུ། ལ་བུ་འདུག་ལ། འདི་བེག་སྙིང་རྗེ་མོ་སྙིང་རྗེ་མོ། དེ་ང་ཚོ་ཨ་ཅེ་ཡང་ཅེ་ཡང་ཅེ་རེད་ཚང་མ། ཨ་ནི་ཁོ་རང་ཧ་སི་བེན་ཨ་ཅེ་ཡང་ཅེ་ཧ་སི་བེན། ཀེམ་ར་ལས་རང་མོ་ལ། ཨོ་རའིཊ། དེ་ང་ཚང་ཚོ་འགྲོ་དེ་དེ་ང་ཚོ་པོན་ཊ་ལ་མ་ན་ལི་ནས་ཐོན་ཚར་ཟིན་པ། མ་ན་ལི་ནས་ཐོན། ཨ་ནི་ཅ་ལག་དེ་ཚང་མ་རག་འདི། འདི་རེད། པོན་ཊོ་པོན་ཊོ། རྒྱ་གར་ལ་པོན་ཊོ་ལབ་ཡ་གཉིས་ཡོད་རེད། ད་གཅིག་ཡང་ལྡེ་ར་ལྡུན། གཅིག་ཡང་འདི་ལ་ཡོད་རེད། པོན་ཊོ་ལབ་ཡ་ཅིག་པོན་ཊོ་སཱབ། པོན་ཊོ་སཱ་ཧིབ་རེད། འདི་སཱ་ཧིབ་མ་རེད། ད་པོན་ཊོ་གཅིག་པོ་རེད། ཁྱེད་ཡོད། ཨོ་ཁེ། ད་ང་ཚོ་དེ་ལས་ཟེར་འདི། སྦག་སྦག་པ། སྦག་པ་ད་ད། པེན་གུན་སྦག་པ་དེ་འདི་སི་ཊོ་རི་ངས་རྗེས་ལབ་ར། སྦག་པ་དེ་ཁ་ཅིག་ལེར་ལ་ཅོ། एक मिनट सुनो, आप चिंता करो, एकदम आराम से आ जाओ, कोई दिक्कत नहीं। बस, आ जाओ। पत्थर है, पत्थर है। ད་པ་པེ་རེད། आने दो, आने दो, सीधे आने दो, सीधे। ཨིན་ཡ་ཨིན་ཡ། དེ་ད་སྦག་པ་གཏོང་ཡ་དང་པོ་ཉིད་ལ། སྦག་པ་ནད་པ་ཆགས་རེད་ཡ་ཏི་སི་གི་ལ། ཨ་མ་ཨོལ་མོ་སི་ད་ཆུ་ཚོད་9་པ་9་པ་ཏག་ཏག་ལས་ས། ཨ་མ་དཀའ་ལས་ཁག་སྟེང་། ལམ་ཁ་ལ་འཇམ་ཡོད་ཡོད་ཡོད་ཤེ་ན་ཚོ་འཇམ། ཕ་ནི་ཆུ་ཚོད་11་ལ་ཐོན་འདུག་ར། དེ་ལ་ཆུ་ཚོད་9་པ། 12། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ། ཆུ་ཚོད་8་9་སྐོར་སོང་ཨོལ་མོ་སི། ཏང་ཙེ་དེ་པ་པེ་ར། ཨ་ནི་ངའི་གྲོགས་པོ་རྣམ་པ་ཚོ་སླེབས་ཡོད་རེད། དེ་ཁ་བཏགས་ཡོད་རེད། དེ་ཀུན་བསྟན་ཀུན་ཡོད་རེད། ནང་ལོགས་ལ་གཅིག་ཡོད་རེད། ད་ངས་དེ་སྟོན་གི་དེ་ཤོག་ར། དེ་སང་ཉིན་ཝའི་ལེ་སི་ཏག་ཏག་པ་ར། ད་ངས་འགྲེལ་བཤད་རྒྱག་ར། ད་དེ་ཡོ། དེ་འགྲོ་ཡ་ད་དེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཊོ་ཊལ་འབོ་རི་20་ར། འབོ་རི་གཅིག་ལ་ཀི་ལོ་50་50་ར། ཀི་ལོ་1000། ད་ལྟ་གསར་པ་ནས་གསར་པ་དེ་ཚོ་དེ་ཟེར། འདི་ཚོ་མ་རེད། འདི་ཚོ་འདིར་འབོ་རི་སྟོང་པ་རོ་ཡ་འདི་ལ་ཟེར། འདི་ཆུ་ཚང་ཙམ་པ། ཕེ་རེ་ཤི་རེད་ད། དང་པོ་རང་བཟོ་གི། འདི་ད། ཆུ་ཚང་ལ་ཁྲིད་རོ། འདི་དེ་ངའི་བཟོ་གྲྭ་རེད། རྩམ་པ་དེ་མར་ཕབ། འདི་དེ་ཕར་བླུགས་བྱས། पीछे आएगी एकदम, एक बंदे को चढ़ना पड़ेगा उसको। ཨོ་ཁེ། ད་ང་ཚོ་ལོ་ཌིང་བྱེད་འགོ་བཙུགས་ར། ཨོ་ཁེ། ལགས་སོ། ཨ་ནི་ད་ང་ལས་ཀ་ཚང་མ་ཚར་སོང་ར། ཨ་མ་དཀའ་ལས་ཁག་སོང་། ཨ་ནི་གྲོགས་པོ་ཚང་མ་འགྲོ་ཚར་སོང་། ཨ་ནི་ཁོ་རང་ཚོ་ལ་ངས་ཐེང་ཀིའུ་ལབ་ཡ། ཨ་ནི་ང་ཚོ་མཉམ་དུ་ཏིས་དེ་འགྲམ་ལ་ཇ་བཏུང་ཡིན་པ། ཨ་ནི་ཇ་བཏུང་དེ་ལ་རེ་དེ་ཏིས་སྐད་བཤད་བྱས་ཡིན། ཨ་ནི་ད་བསྟན་ཀུན་དེ་ཡོད། བསྟན་ཀུན་ང་ཚོ་བསྟན་ཀུན་སྦག་པ་དེ་ཡོད། ད་ཅི་སྦག་པ་དེ་ག་ཚོད་ལབ་ན་ཡ། སྦག་པ་དེ་བསྟན་ཀུན། སྦག་པ་དེ་ང་ཚོ་ག་ཚོད་བླུས་རེད། སྦག་པ་ལེན་པས། ཨོ་སྦག་པ་མོ་ཊ་བླུས་ཡིན་པ། ཨ་ཡེ་པེ་ཊོལ་རེད། ཨོ། ད་ཅི་ང་ཚོ་དངོས་གནས་ན། མོ་ཊ་དེ་མོ་ཊ་ནས་ཅ་ལག་བླུགས། ང་ཚོ་སྦག་པ་བཏང་སླེབས་ཡོད་ད། སྦག་པ་བཏང་ང་ཚོ་གཉིས་སྦག་པ་བཏང་མཁན་ཁོ་རེད། ཨ་ནི་ང་ཚོ་ཁ་ལ་ན་འགྲོ་དེར་ད་ར་འགྲོ་ཡུ་རུ་རུ་རུ་དཀྱིལ་མ་ལ་ག་ས། དོན་ནང་ཁོ་པེ་ཊོལ་མ་བསྟན། ང་ཚོ་གཉིས་སྐད་ཆ་འགྲོ་དེ་ར། སྦག་པ་སྣུམ་ག་ཨ་ནི་མོ་ཊ་ཡ་ཡ་ལེ། ཕོན་བཏང་ཁོ་ལ་ཡ། ཨ་ནི་ཁོ་ར་ཡང་ཚེ་ལེན་ག་ལེ་སན་མོ་ཊ་སྦག་པ་དེ་འདི་ན་བླུགས་ཤེས་ད། ཨ་ནི་པེ་ཊོལ་པམ་ཏིས་ཨོས་འགྲོ་དགོས་དུས། ང་ཚོ་ཁར་ས་གོ་ལམ་ཁ་ཏིས་སྡུག་ཅག་འགྲོ། ཁར་ས་ག་ནས་ན་འགྲམ་ལ་པེ་ཊོལ་མེད་སྐྱོ། ལམ་ཁ་ཏིས་ཐ་ར་མང་པོ་ཡོད་ས་འགྲོ་ཅག་ཨ་ནི་རུ་ཁར་ས། ཨ་ནི་ད་ཨོལ་མོ་སི་ཚང་མ་ཚར་སོང་ར། ཨ་ནི་གའི་སི་ད་རྩམ་པ་གསར་པ་སླེབས་ཡོད་ར། ཨ་ནི་ཁྱེད་རྣམ་པ་ཚོ་ཨོ་ཌར་དགོས་ན་ཨོ་ཌར་ལེན་རོགས་བྱེད་ར། དྷ་རམ་ས་ལ་ཡིན་ན་རེད། ད་ཁ་ས་འདི་ལྡི་ལི་ནས་རེད། མ་ན་ལི་ད་ག་བ་ཡིན་ན་ཡོད། ཨ་ནི་མོསི་མོསི་ཝེལ་ཀམ། ཨོ་ཌར་ལེན་རོགས་བྱེད། ཨ་ནི་འདི་རང་རེད་ད། Thank you so much, Tenkun bro. Okay. ཨ་རོ་ཡ་ཡ་རྣམ་པ་ཚོ། ཨ་ནི་ཚང་མ་སེམས་ཅན་ནང་གོ། ཨ་ནི་སྙིང་ཐུང་རྗེས་ལ་ཐུག་ར། ཨ་ནི་སྙིང་ཐུང་ད་རབ་དང་རིམ་པ་མང་པོ་ལི་རེད། Bye bye, see you soon. མིག་ཏིས་ཞིག་དེའུ་མི་རེད། མིག་ཏིས་བཏང་ཨེ་འགྲོ་ཆས། ཨ་ནི་ངས་འདིར་ད། ད་འདི་ཚང་མ་ནས་དབོར་ཡོད། དེ་ལ་ད་དེ་ལ་རྩམ་པ་ཡོད་རེད། ད་ཅི་འདི་ལ་རྩམ་འབོ་རེ་མང་པོ་ད་འདི་ཚང་མ་དབོར་ཚར། ད་འདི་ཚང་མ་ལི་གི་རེད་ལས། འདི་ག་བ་འགྲོ་རེད། ངས་རྗེས་ལ་ལབ་འོ་ར། ཨ་ནི་ཁྱེད་རྣམ་པ་ཚོ་འོ་དེ་མ། འོ་དེ་ནས་ཁྱེད་རྣམ་པ་ཚོ་གླེང་རོགས་བྱེད། ས་ཆ་ཐེངས་མ་དང་པོ་ངེད་ཀྱི་ས་ཆ་ལོགས་ཀ་བསྟན་པ། ཐེངས་མ་དང་པོ་འོ་དེ་ཨོ་ཌར་དེབ་ཅིག་ལ་མང་པོ་བལྟས་ཡོད་རེད། གཞུག་མ་ངས་ཡག་པོ་ཞིག་ལབ་འོ་ར། པར་དང་ས་ཆ་དང་ཚང་མ་ངས་བཞག་གོ། ཕ་ནས་བི་སིཊ་བྱེད་རོགས་བྱེད། ཀི་ལོ་10000་འགྲོ་རེད། ད་ལྟ་ལ་ཕེ་རེ་ཤི་འགྲོ་ཡོད་རེད་ར། ཨ་ནི་ད་ལྟ་ད་ང་དེ་ཚོ་ད་དཀྲུག་དེ་ལ་མང་པོ་ད་འབོ་རེ་མང་པོ་ཞིག་ཡོད་རེད། དེ་ཚོ་ཚང་མ་དཀྲུག་དགོས་རེད། ཨ་ནི་དེ་ཨེ་འདི་རེད་ངའི་བཟོ་གྲྭ་དེ། Guys, enjoy your walk with སྐྱིད་པོ་བཏང་བ་རེད། སོ་སོ་ལས་ཀ་མཉམ་དུ་ཡོད། ལས་ཀ་འདི་རྩེད་མོ་རུ་བྱེད་ཀྱི་ཅིག་ཨེན་ཇོའི་བྱེད་ཀྱི་ཅིག་ཡོད། ལས་ཀ་ག་རེ་བྱེད་དགོས་རེད། ཧར་ཝོག་ལས་ཀ་དཀའ་ལས་ཁག་པོ་ཡོད་ནི་རེད། ལྗིད་པོ་ཡོད་ནི་རེད། ག་རེ་ནི། You can do it. བྱེད་ཐུབ་ལ་ཡ་ཆོ་རེད། ཨ་ནི་དེ་ཀུན་ཁོ་རང་དེ་ཉ་ར་ཡིན་ད་ས་ལ་ན་ཁོ་རང་ཡང་ནང་ལ་རྩམ་པ་ཟས།